གཅེས་པའི་ད་རེས་ཀྱི་སྲོག་དང་ན་དེ་གི་ཤིན་ཏུ་ཕངས་པའི་ལུས་པོ་ཡང་ནི་ད་རེས་ཀྱི་དོར་རེ་ཁྱེར་ཡོང་ངོ་ད་ན་འདི་ད་རེས་ཀྱི་དེ་བྱ་བ་ད་རེས་བྱེད་ཀྱི་ཡོད་ནི་རེད། ད་དེ་མོ་ཚོ་ཡིན་ན་ད་རེས་ཀྱི་སྙིང་སྟོབས་ཡིན་ན་འདྲ་གི། དེ་ལྟ་བུའི་ད་རེས་ཀྱི་དཔའ་ངར་ད་རེས་ཀྱི་སུ་ཡོད་ནི་མེད་ནི་ཡིན་མི་ཤེས་ད་ན། ད་མི་ཐམས་ཅད་ཀྱི་དེ་མོ་ཡོད་དོ་ས་ཟིག་གི་རང་གི་ཅིག་ནུས་པ་གང་བཀོལ་དགོས་གི་ནས་ན་བོད་ཀྱི་རིག་གནས་འདི་ཅིག་ཞབས་ཕྱི་ཞུ་རྒྱུ་ཡིན་ན་འདྲ་གི། མིན་ནས་ཁྱེར་ཡོང་བས་ད་ཁ་ཙམ་ཟིག་མ་ཡིན་པ་གི་དོན་དངོས་ཐོག་གི་ཐ་ན་རང་གི་བོད་སྐད་གཙང་མ་ཟིག་ད་ན་དེ་གི་བོད་ཡིག་ད་རེས་ཡག་པ་ཟིག་ཏུ་ཤེས་རྒྱུ་ཡིན་ན་ར་ན། ད་དེ་ཡང་ན་ཅིག་མི་རིགས་གཞན་གི་མདུན་ལམ་གི་ཟེར་དགོས་ནི་རེད། ངོམ་དགོས་པ་ད་ན་དེ་གི་བཤད་དགོས་པ་ཟིག་ཡིན་ནི་རེད་མ་གཏོགས་ཙམ་མིན་ན། ང་ཆ་ག་ད་རེས་གི་མི་རིགས་གཞན་གི་སྔུན་གི་ནི་དེ་གི་རང་གི་ཡིན་ན་རང་གི་ད་ཅིག་བྱ་བ་མི་ལེགས་པ་མང་བོ་ཞིག་ཏུ་ད་རུང་ཡང་ནི་དེའི་ད་རེས་ཁྱད་ཆོས་ཟིག་རློམ་རྒྱུ་ཅན་ཟིག་ཡིན་ན། ངས་བལྟས་ན་དེ་འཛམ་བུ་གླིང་གི་མི་རིགས་སྔོན་ཐོན་དང་ན་དེ་གི་བྱས་རྗེས་ཅན་གི་གྲལ་དུ་ད་རེས་ཚུད་ཐུབ་ཀྱི་མ་རེད་བསམ་གི། དེ་ཡིན་ནི་ན་ཕྱི་ཞིབ་གི་ཡིན་ན་ང་ཆ་གི་ད་བོད་གི་འདི་ན་ད་རེས་གི་ཐུན་མོང་མ་ཡིན་པ་གི་རིན་ཐང་ཅན་གི་རིག་གནས་འདི་དར་སྤེལ་བྱེད་གི་འདུག་རྒྱུ་བོ་འདི་ཆོས་འཇིག་རྟེན་གཉིས་ཀྱི་དབང་དུ་བྱས་ན་འདི་ད་རེས་གི་འཇིག་རྟེན་ཡིན་ཟེར་དགོས་ནི་རེད། དེ་གི་ཆོས་དབང་དུ་བྱེད་རྒྱུ་ཅན་ཟིག་ན་ཐར་བ་དང་ད་ཐམས་ཅད་མཁྱེན་པའི་དོན་དུ་གཉེར་རྒྱུ་བོ་འདི་ཡིན་ཟེར་དགོས་ནི་རེད། རེད་དང་ཆེ་གི་བོད་གི་ད་རྒྱལ་པོ་སྲོང་བཙན་སྒམ་པོ་ནས་བཟུང་སྟེ་བོད་གོང་བ་ཅན་དང་ཕྲེང་བ་ཅན་ཟེར་ཡི་ད་ན་བོད་གི་ད་རེས་མི་ཆོས་ཡིན་ན་མི་ཆོས་ད་རེས་གཙང་མ་16། དེ་གི་ལྷ་ཆོས་ཡིན་ན་ལྷ་ཆོས་དགེ་བ་10། ད་དེ་ལ་གནས་རྒྱུ་དེ་བོད་ཡང་དག་པ་ཟིག་ཡིན་ཟེར་ཁྱེར་འོང་ད་ན་ལོ་རྒྱུས་ཀྱི་སྟེང་ན་ཡང་དེ་ལྟ་བུའི་ད་རེས་ཀྱི་སྲོལ་ཡོད་ནི་རེད། དེ་ལོ་རྒྱུས་ཀྱི་སྲོལ་ཙམ་པོ་དེ་ཅིག་རང་ཁུར་གི་ད་རེས་ཀྱི་ད་ཅིག་རྙིང་ཞེན་ཟིག་ད་རང་ཁུར་གི་འདི་ཅིག་དོན་དག་མེད་པ་ཟིག་ཡིན་ན། ད་ང་ཆ་གི་ཡང་དུས་རབས་དང་བསྟུན་ནས་ཁྱེར་འོང་བ་ནི་འདི་དག་ཚོ་ཐམས་ཅད་དུ་མཐའ་གཅིག་ཏུ་ཅིག་འཛིན་དགོས་པའི་ངེས་པ་ཡང་ཡོད་ནི་མ་རེད། ད་ནི་འདི་ནི་དངོས་གནས་གི་ཅིག་འཛམ་བུ་གླིང་གི་མི་ཐམས་ཅད་ཡིན་ན་ར་འདྲ་གི། འཛམ་བུ་གླིང་གི་སེམས་ཅན་ཐམས་ཅད་ཡིན་ན་ར་འདྲ་གི། དེ་གི་གནས་སྐབས་དང་མཐར་ཐུག་གི་སྒོ་གི་དེ་ལ་དངོས་གནས་གི་ཅིག་ཕན་པ་ཡོད་པའི་རིན་ཐང་ཅན་གི་ད་རེས་རིག་གནས་ཟིག་ཏུ་ཡིན་ནི་རེད། དེ་ཡིན་ནས་བཟུང་སྟེ་འདི་ཡང་ན་ཅིག་མི་ཉམས་གོང་འཕེལ་གི་ཆེད་དུ་ཡང་ན་བྱ་བ་རྒྱ་ཆེན་པོ་བསྒྲུབ་རྒྱུ་ཟིག་ཏུ་ཧ་ལས་ཀྱི་ད་རེས་གི་གལ་ཆེ་ནི་རེད། དེ་ཡིན་དུས་ཆོས་འཇིག་རྟེན་གཉིས་ཀ་འདི་ང་ཆ་གི་དེ་གི་བླ་མ་རིན་པོ་ཆེ་མི་ཕམ་ཚང་གི་ཡིན་ན་ར་ད་རེས་གི་དེ་གི་ལུགས་གཉིས་ཀྱི་བསྟན་བཅོས་ལྷ་དང་དཔལ་འདུ་བའི་ནོར་བུའི་ནང་ན་དེ་གི་རྒྱ་ཆེན་པོ་ཟིག་ཏུ་ད་རེས་གི་གསུངས་ནི་རེད། ངོ་མ་གི་ཅིག་ཁ་སང་དེ་རིང་གི་ངས་བལྟས་ན་དེ་གི་མཁས་པ་ཡིན་ན་འདྲ་གི། དེ་གི་བོད་གི་ཅིག་གཞོན་ནུ་ཚོ་ཡིན་ན་ར་དེ་ལྟ་བུའི་གཞུང་ཟིག་ཏུ་ད་ཐ་ན་ཡང་ན་ད་རེས་གི་ཉམས་ལེན་ཡང་དག་པ་ཟིག་ཏུ་བྱས། རང་གི་ཡང་ན་ཅིག་ད་རེས་གི་རྒྱུད་ད་བཞར་ཐུབ་རྒྱུ་ཟིག་ད་ན་དེ་གི་གཞན་ན་ཡང་དེ་ལྟ་བུའི་གོ་དོན་དུ་ར་སྤྲོད་ཐུབ་རྒྱུ་ཟིག་ཏུ་བྱེད་རྒྱུ་ཅན་ཟིག་ན་སྤྱིར་བོད་གངས་ཅན་ན་ད་རེས་གི་ཕན་པ་ཡོད་རྒྱུ་རེད། སྒོས་སུ་རང་ཉིད་ཡིན་ན་ཆོས་དང་འཇིག་རྟེན་གི་ལམ་གི་ད་རེས་གི་དེ་ནས་ད་རེས་མི་འདའ་རྒྱུ་དང་ན་དེ་གི་ཚེ་འདི་དང་ཚེ་ཕྱི་མ་དེ་གི་བདེ་ནས་བདེ་བར་འགྲོ་བའི་ད་རེས་གི་དེ་རྒྱུ་རྐྱེན་ཡང་ཡང་དག་པ་ཟིག་ཏུ་ཡོང་ཐུབ་ཀྱི་རེད་བསམ་གི་ཡོད། དེ་ཡིན་པའི་ཆ་གི་དེ་གི་དེབ་དཀར་གི་ནང་ན་ཡང་མཛད་བོ་ཡོད། དེ་གི་ཚེ་གཅིག་ཡིན་ལ་ཕན་པའི་མི་ཆོས་དང་། སྟོང་ཉིད་འབྲས་བུར་སྩོལ་བའི་ལྷ་ཆོས་ཏེ། དུས་གསུམ་ཀུན་ཏུ་བདེ་དགེ་དཔལ་སྦྱིན་པའི། སྡེ་བཞིའི་ནོར་གྱིས་བོད་ཁམས་ཕྱུག་པར་མཛོད། གསུངས་ནི་རེད། དེ་འདི་ང་ཆ་གི་དེ་གི་མི་ཆོས་འདྲ་ཟིག་འཇོག་ན་དེ་གི་ཚེ་གཅིག་ལ་ད་རེས་གི་ཕན་པ་སྒྲུབ་ནི་རེད། དེ་གི་ལྷ་ཆོས་འདྲ་ཟིག་ན་ཚེ་འདི་ཕྱི་གཉིས་ཀ་ལ་ད་རེས་རང་དོན་གཞན་དོན་ཆ་ག་དོན་གཉིས་གི་ད་རེས་དཔལ་སྦྱིན་ནི་རེད་གསུངས་ནི་རེད། ད་དེ་ལྟ་བུའི་ད་རེས་གི་ལུགས་གཉིས་ཕུན་སུམ་ཚོགས་པའི་སྡེ་བཞིའི་དཔལ་དེ་གངས་ཅན་གི་ད་རེས་གི་ཕོ་མོ་རབ་འབྲིང་ཕོ་མོ་ད་རེས་གི་དེ་གི་ཡིན་ན་འདྲ་གི། དབུལ་ཕྱུག་མི་འདྲ་བ་སུ་དང་སུ་ཡིན་ན་འདྲ་གི། རྣམ་པས་ད་རེས་མི་ཡོད་དོ་ཅོག་ཐམས་ཅད་ད་རེས་དེ་ལྟ་བུའི་དཔལ་ཕུན་སུམ་ཚོགས་པས་ཡོངས་སུ་འཚོ་བར་གྱུར་ཅིག་ཟེར་ཡི། ཁོང་རྣམ་པས་དེ་གི་ཐུགས་བསྐྱེད་རྒྱ་ཆེན་པོའི་སྒོ་གི་སྨོན་འདུན་ཡང་ད་རེས་གནང་ཡོད་ནི་རེད། དེ་ངེད་ཅག་ཚོ་ཚང་མ་གི་ཡིན་ན་ར་ཅིག་ད་རུང་བོད་གངས་ཅན་གི་ཡུལ་དུ་ད་རེས་གི་སྐྱེས། བླ་མ་དགེ་བའི་བཤེས་གཉེན་དང་ན་དགེ་བའི་བཤེས་གཉེན་མང་བོ་ད་རེས་གི་འཕྲད། དེ་མ་ཡིན་པ་གི་རང་ཡང་ད་རེས་ཆུང་ངུ་གནས་སྐབས་ན་ཅིག་ཁ་མ་ཎི་འདོན་རྒྱུ་དང་ལག་འཁོར་ལོ་འཛིན་རྒྱུ་དེ་ལ་སོགས་པ་གི་སྲོལ་རྒྱུན་ཕུན་སུམ་ཚོགས་པ་ཟིག་ཡོད་པའི་ད་གངས་ཅན་གི་ཡུལ་ལྗོངས་འདིར་སྐྱེས་ཡོད་ནི་ན། ད་རང་གི་རིག་གནས་དེ་ལ་གཏོར་བརླག་བྱེད་རྒྱུ་དང་རང་གི་རིག་གནས་དེ་ལ་མཐོང་ཆུང་བྱེད་རྒྱུ་བོ་འདི་ཧ་ཅང་ཡང་ད་རེས་གི་དེ་ཕངས་པའི་གནས་སུ་གྱུར་པ་ཟིག་དེ་ཡིན་ནི་རེད། དེ་ཡིན་ནི་ན་ཁྱེད་རྣམ་པ་ཚོ་དེ་གི་ཤེས་ཡོན་པ་ཚང་མ་རེད། སློབ་མ་ཚང་མ་རེད། མ་འོངས་གནས་སྐབས་ན་རང་ནུས་གང་ཡོད་ཀྱི་སྒོ་གི་ཅིག་གངས་ཅན་སྤྱིའི་ད་རེས་གི་ཕན་བདེ་ལ་ དེ་གི་བརྩོན་ལེན་བྱེད་རྒྱུ་དང་། སྒོས་སུ་རང་རང་སོ་སོ་གི་ཡང་ཅིག་རང་གི་ད་རེས་གི་སྐད་རེད། ཡི་གེ་རེད། ཆ་ལུགས་རེད། དེ་མ་ཡིན་པ་གི་ཅིག་ཡུལ་སྲོལ་གོམས་གཤིས་རེད། འདི་དག་ཚོ་ཐམས་ཅད་ད་ཡང་ཅིག་དངོས་གནས་གི་ད་ཅིག་གཞན་གི་ད་རེས་གི་ཁ་མི་རྒྱུག་ནི་གི་ཅིག་རང་ཚུགས་ཟིན་རྒྱུ། རང་ཚུགས་ཟིན་པའི་སྒོ་གི་ནས་བྱ་བ་ད་རེས་གི་ཡང་དག་པ་སྒྲུབ་རྒྱུ་དེ་གལ་ཆེ་གི། དེ་ཡིན་དུས་རྣམ་པ་ཚོ་དེ་གི་ཐུགས་ལ་ད་དེ་ལྟར་འཇོག་པའི་བཀའ་དྲིན་མ་ཆུང་། བཀའ་དྲིན་ཆེ།